བ། ཤོག་གྲངས་283ལ་ཟེར་རོགས་གནང་། 283། རྙེད་སོང་ཨ། མི་དམངས་ལམ་སྒྲོན་རེད་ད། མི་དམངས་ལམ་སྒྲོན་དེབ་ཕྲེང་གཉིས་པ། 283 དེ་གཟིགས་ཤོག་ཨ། གསུམ་པ། 283བྱས། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བདུན་པ། རྙེད་སོང་ཨ། གསུམ་པ། ཐུན་གྱི་རྣལ་འབྱོར་ལ་གསུམ་ཟེར་འདུག་བ། འོ་འདི་བྱས། ད་སྔོན་ལ་འདི་ཅིག་ཞུ་དགོས་དྲན་སོང་། ཁ་སང་སྔོན་མ། གོང་དུ་ཉིན་རེའི་ཉམས་ལེན་དེ་ལ་ཡ་ས་བཅད་དྲུག་ཡོད་བ། རྣལ་འབྱོར་དྲུག་ཟེར་བ། དེའི་ནང་ནས་ལྡང་བའི་རྣལ་འབྱོར་དེ་ཞུས་ཚར་བ་བྱས། ཁྲུས་ཀྱི་རྣལ་འབྱོར་དེ་ཞུས་ཚར་བ་རེད། ད་ཡིན་ན་ཡང་། ད་ནམ་རྒྱུན་ཡོངས་གྲགས་ཤིག་མེད་བསྡད་པ་གཅིག་ལ་ཡང་ཉམས་ལེན་འདྲ་ཅིག་གནང་མཁན་ཅིག་ཡིན་པ་ཡིན་ན། འདི་བར་དུ་དེ་ལ་ཡ་འདི་ཅིག་ཞུ་དགོས་བསམ་བསྡད་ཡོད། ཟག་པ་རྒྱུན་གཏོང་གི་རྣལ་འབྱོར་ཟེར་གྱི་ཡོད་རེད། ཟ་ག་ཟག་པ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། གའོ་ཏ་ན་རོ་དོ་ང་གཏོང་། ཨ་ནི་རྒྱུན་གཏོང་གི་རྣལ་འབྱོར་ཟེར་གྱི། ད་འདི་ད་ལྟ་ཞུ་དགོས་གང་ཡིན་ཟེར་ན། ང་རང་ཚོ་སྤྱི་ཡོངས་ཀྱི་ཨ་ནི་སྤྱི་ཚོགས་ནང་ལ་ད་འགྲོ་བ་སྤྱི་ཡོངས་ཀྱི་ཞོགས་ཀས་བཞེངས་ཚར་བའི་རྗེས་སུ་མང་ཆེ་བ་གསང་སྤྱོད་ལ་ཕེབས་ཀྱི་ཡོད་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་རང་ཚོ་དུས་རྒྱུན་ཡིན་ན་གསང་སྤྱོད་ལ་ཕེབས་ཀྱི་ཡོད་རེད། ཨ་ནི་གཅིག་གིས་ད་ཆབ་ཆུང་ད་གཅིན་པ། ཆབ་ཆེན་བཙོག་པ། འོ་ད་ཆབ་ཆུང་ཆབ་ཆེན་དེ་འདྲས་ཀྱི་དེ་ནས་གཅིག་ད་བཏང་གི་ཡོད་རེད། ཨ་ནི་གཅིག་གིས་ལུད་པ་གཡུག་གི་ཡོད་རེད། མཆིལ་མ་གཡུག་གི་ཡོད་རེད། དེ་འདྲས་ཀྱི་ད་མང་པོ་ཅིག་བྱེད་ཀྱི་ཡོད། ཡིན་ནའི་དེ་འདྲས་གང་བྱེད་པ་དེ་ཧ་ལམ་ཧ་ལམ་ཉམས་ལེན་ཟེར་མཁན་གྱི་སྒང་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ད་མང་ཆེ་བ་དེ་ད་གཅིག་གི་ད་དགེ་སྡིག་གང་ཡང་མ་ཡིན་པའི་ལུང་མ་བསྟན་སྒང་ལ་ཡང་འགྲོ་བསྡད་མཁན་གཅིག་ད་དུང་སྐབས་རེ་སྐབས་རེ་ཡང་ཀུན་སློང་སྡུག་ཅག་གིས་ཟིན་པ་དང་གཞན་ལ་ཡང་གནོད་པར་འགྱུར་བའི་བྱ་བ་གཅིག་ཆགས་ཡོང་དུས་ཨ་ནི་ཡང་སྡིག་པ་ཆགས་འགྲོ་ཡ་གཅིག་ཡོང་གི་རེད། ད་དེ་འདྲས་དེ་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་ད་དུས་རྒྱུན་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་གསུང་ཡ་བཟོ་འདྲ་པོ་ཅིག་བྱས་ནས། དེ་འདྲས་ཀྱི་བྱ་བ་ཅིག་བྱས་པ་འདི་ཡང་ཉམས་ལེན་ལ་ཡ་ཨ་ནི་འགྱུར་ཡ་ཡོད་རེད་གསུང་གི་ཡོད་རེད་ད། འོ་དེ་འདྲས་ཀྱི་ཉམས་ལེན་བསྒྱུར་ཐབས་ཀྱི་ཉམས་ལེན་དེ་ལ་ཟག་པ་རྒྱུན་གཏོང་གི་ཉམས་ལེན་ཟེར་གྱི་ཡོད་རེད་ད། རེད་བ། ཁ་ཤས་ཡང་འདི་གོ་ཡོད་ཀྱི་མ་རེད་བསམ་གི། སྔགས་ཉམས་ལེན་བྱས་ཡིན་ན་འདི་གོ་ཡོད་རེད། བྱས་ཙང་ད་ཟག་པ་ཟེར་དུས་ཟ་ག་ཟག་པ། ཟག་པ་ཟེར་ཡ་དེ་ཨ་ནི་ཕྱི་ལོགས་ལ་གཡུག་ཡག་གི་རིགས། མཆིལ་མ་དང་ལུད་པ་དང་ཨ་ནི་ཅིག་གི་ག་ཟུག་རེད། དེ་འདྲས་ཀྱི་རིགས་དེ་བྱས། ད་རྒྱུན་གཏོང་ཟེར་དུས་དུས་རྒྱུན་དུ་ནས་དཔེར་ན་ང་ཚོ་གཅིན་པ་བཏང་ཡ་དང་ཅིག་གི་བཙོག་པ་བཏང་ཡ་ཟེར་ཡ་དེ་རྒྱུན་དུ་བཏང་བསྡད་ཅིག་རེད་བ། ད་དེ་འདྲས་རྒྱུན་དུ་བཏང་བསྡད་ཅིག་ཡིན་པ་ལ་ཉམས་ལེན་ལ་ཕར་འཁྱེར་བའི་ཐོག་ནས་ཉམས་ལེན་བྱེད་སྟངས་ཅིག་བཤད་ཡོང་དུས་ཟག་པ་རྒྱུན་གཏོང་གི་ཉམས་ལེན་ཟེར་ནས་གསུང་གི་ཡོད་རེད། རེད་སོང་བ། ད་འདི་ཡང་གལ་ཆེན་པོ་རེད་ཤག་ད་གང་ལྟར་ག་རེ་ནས་མེད་ནས་བསམ་བློ་ཆོས་ཀྱི་བསམ་བློ་མ་བཏང་མཁན་དང་ཉམས་ལེན་མ་བྱེད་མཁན་ཅིག་སྣང་མེད་བཟོ་འདྲ་ཅིག་ཡིན་པ་ཡིན་ན་ནི་ད་འདི་ཅིག་གི་གལ་ཆེན་པོ་རེད་ག་ཡེ་མཐོང་གི་མ་རེད་བ། ད་ཆོས་ཀྱི་བསམ་བློ་ཡག་པོ་བཏང་མཁན་ཅིག་ཡིན་ན་ཉི་མ་རེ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 ་གི་ནང་གི་དུས་ཚོད་དེ་དཔེ་རྩ་ཆེན་པོ་ཆགས་ནས་ཉི་མ་གཅིག་གི་དུས་ཚོད་གང་ཡིན་པ་དང་བྱ་བ་གང་ཡིན་པ་དེ་སྡིག་པ་དང་ལུང་མ་བསྟན་གྱི་དབང་དུ་མ་སོང་བ་དགེ་བའི་ཕྱོགས་སུ་ཅིག་འགྱུར་ན་བསམ་པའི་བསམ་བློ་དེ་འཁོར་གྱི་ཡོད་རེད། ད་ཉམས་ལེན་པ་ཅིག་ཡིན་ན། དེ་འདྲ་ཡིན་པ་ཡིན་ཙང་བཙོག་པ་དང་གཅིན་པ་བཏང་བ་ཚུན་ཆད་ཉམས་ལེན་ལ་ཡ་འཁྱེར་ཐུབ་པ་བྱུང་ན་ཉི་མ་རྟག་པར་བྱ་བ་འདི་བྱེད་ཀྱི་ཡོད་ཙང་བྱ་བ་འདི་ཐམས་ཅད་ཉམས་ལེན་ལ་འགྲོ་བ་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་རེད། ད་འདི་ལ་ཡ། བཀའ་འགྱུར་ཁོ་རང་ནང་ལ་ཡ་ཨ་ནི་གསུང་ཡ་བྱས་པ་ཡིན་པ་ཡིན་ན། སྔགས་ཀྱི་ཚིག་འདི་འདྲས་དྲངས་ནས་ཨ་ནི་གཅིག་གིས་ཉམས་ལེན་བྱས་ཅེས་གསུངས་པ་རེད། རེད་བ། དཔེར་ཆ་བཞག་པ་ཡིན་པ་ཡིན་ན། ཨོཾ་ཨཱཿཁྱེ་ཏྲ་ཨ་ཧ་རེ་བེ་སྭཱ་ཧཱ་ཟེར་ཚིག་ཅིག་ཆ་བཞག་ན། དེ་བཀའ་འགྱུར་ནང་ལ་གསུངས་པ་རེད་བ། བྱས་ཙང་ད་ཁྱེ་ཏྲ་ཟེར་ཡ་དེ་སྐབས་རེ་ལོ་ཙཱ་བ་འགའ་ཤས་ཀྱིས་ལུད་པ་ལ་བསྒྱུར་ཡ། ལོ་ཙཱ་བ་འགའ་ཤས་ཀྱིས་མཆིལ་མ་ལ་བསྒྱུར་ཡ་ཡོང་གི་འདུག་བ། བྱས་ཙང་ད་ཕ་གིས་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་ཁྱེད་རང་གིས་ལུད་པ་འདྲ་བོ་དེ་འདྲའི་གཡུག་པའི་སྐབས་ལ་ ཡང་ན་ཁྱེད་རང་གི་མཆིལ་མ་འདྲ་བོ་དེ་འདྲ་གཡུག་པའི་སྐབས་ལ། གང་མཆིལ་མ་གཡུག་པའི་མཆིལ་མའི་རྫས་དེ་ཡང་འཕྲོ་བརླག་མེད་པ་དང་གཅིག་གང་མཆིལ་མ་གཡུག་པའི་བྱ་བ་དེ་ཨ་ནི་འཕྲོ་བརླག་མེད་པ། ཨ་ནི་དགེ་བ་ལ་འགྱུར་ཐུབ་ཡ་དང་གཉིས། དེ་འདྲའི་ཅིག་བྱེད་སྙིང་འདོད་པ་ཡིན་ན། ཨ་ནི་ཁྱེད་རང་གིས་ག་རེ་བྱེད་དགོས་རེད་ལབ་ཡོང་དུས། ཨ་ནི་བསམ་བློ་བཏང་དགོས་རེད། འགྲོ་བ་སེམས་ཅན་གྱི་སྤྱི་ཚོགས་ཀྱི་ནང་ལ་རང་རང་སོ་སོའི་གི་ལས་དབང་གི་སྟོབས་ཀྱིས་འགྲོ་བའི་རིགས་འདྲ་མི་འདྲ་མང་པོ་ཡོད་རེད། འགྲོ་བ་རིགས་འགའ་ཤས་ག་འདྲ་ཡོད་རེད་ལབ་པ་ཡིན་ན། ཟ་ཡག་བཏུང་ཡག་དང་དེ་འདྲས་ཀྱི་དཔེ་འབོལ་པོ་ལྷུག་ལྷུག་ཕར་བཞག་ནས། སྤྱིར་བཏང་གི་མི་ལ་ཡ་ཟ་ཡག་བཏུང་ཡག་དེ་འདྲས་ཡོད་བསྡད་པ་དེ་ཡང་མ་རག་བསྡད་པ། དཔེ་ག་དུས་ཡིན་ན་ཡང་དཔེར་ན་ང་ཚོ་ཡི་དྭགས་ཀྱི་རིགས་དེ་འདྲས་ག་དུས་ཡིན་ན་ཡང་བཀྲེས་ལྟོགས་ཀྱི་སྡུག་བསྔལ་ཅིག་གིས་མནར་བྱས་དེ་འདྲས་ཀྱི་ཡོད་རེད། དེ་འདྲས་ཀྱི་སེམས་ཅན་རིགས་འགའ་ཤས་ཅིག་ཨ་ནི་ཅིག་གིས་མི་སེམས་པ་བཟང་པོ་དེ་འདྲས་ཅིག་གིས་སྨོན་ལམ་ཡག་པོ་ཅིག་བརྒྱབ་ནས་མཆིལ་མ་འདྲ་བོ་ཅིག་འདུག་སེ་གཡུག་པ་ཡིན་ན། ཨ་ནི་དེ་འདྲའི་སེམས་ཅན་དེ་ཚོ་ལམ་སང་མཆིལ་མ་དེ་རྩ་ལ་སླེབས་ནས་མཆིལ་མ་དེ་ཁོ་ལ་ཡ་རག་ལུད་པ་འདྲ་དེ་ཁོ་ལ་ཡ་རག་ནས་ཁོས་དེ་ལོངས་སུ་སྤྱོད་ཡོང་དུས་ཁོ་རང་གི་ལུས་བདེ་བ་དང་ལུས་ཀྱི་བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་བ་དང་དེ་འདྲའི་གི་ཁྱད་པར་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་གིས་མཆིལ་མ་དང་ལུད་པ་འདི་འདྲ་གཡུག་པའི་སྐབས་ལ་ཡིན་པ་ཡིན་ན་ཡང་བསམ་བློའི་ནང་ལ་ཡ་ཨ་ནི་གཅིག་གི་གཞན་ཕན་གྱི་བསམ་པ། བྱམས་པ་དང་སྙིང་རྗེ་གི་བསམ་པ་འདི་འདྲ་ཅིག་ཡོད་པ་བྱས། དེ་འདྲ་ཅིག་གི་ཐོག་ནས་གང་ལུད་པ་གཡུག་པ་དང་མཆིལ་མ་གཡུག་པ་དེ་ཡང་ཨ་ནི་བས་ལུད་པ་དང་མཆིལ་མ་འདི་ལ་བརྟེན་ནས་འཚོ་དགོས་པའི་སེམས་ཅན་གྱི་རིགས་ཏན་ཏན་ཡོད་རེད། དེ་འདྲ་གི་སེམས་ཅན་དེ་ལུད་པ་འདི་ལ་བརྟེན་ནས་ངས་གཡུག་བཞག་པའི་ངས་སྦྱིན་པ་བཏང་བཞག་པའི་མཆིལ་མ་དེ་ལ་བརྟེན་ནས་ཨ་ནི་ཅིག་འཚོ་བར་གྱུར་ཅིག་བདེ་བ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་བྲལ་བར་གྱུར་ཅིག་བྱས། བསམ་བློ་དེ་བཏང་པའི་རྗེས་སུ་ཨ་ནི་ཨོཾ་ཨཱཿཁྱེ་ཏྲ་ཨ་ཧ་རེ་བེ་ཨ་ནི་སྭཱ་ཧཱ་ཟེར་ནས་སྔགས་དེ་བགྲངས་ནས་སེ་གོལ་ལན་གསུམ་གཏོགས་བྱས་སྦྱིན་པ་བཏང་ཡིན་ན། ཨོ་ཨ་ནི་དེ་སྦྱིན་པའི་ཉམས་ལེན་དཔེ་ཡག་པོ་ཆགས་ཀྱི་ཡོད་རེད་གསུངས་པ་རེད། གང་ལུད་པ་གཡུག་པ་དང་མཆིལ་མ་གཡུག་པ་དེ་འཕྲོ་བརླག་འགྲོ་གི་ཡོད་མ་རེད་གསུངས་རེད། ད་འདི་དཔེ་མཚོན་གཅིག་རེད། ད་དེ་ནང་བཞིན་གྱི་ཨ་ནི་ཁྱེད་རང་གིས་ཨ་ནི་གཅིག་གིས་སྦྱིན་པ་བཏང་བའི་སྐབས་ལ་ཨ་ནི་བསམ་བློ་བཏང་སྟངས་སྔགས་བགྲང་སྟངས། ཨ་ནི་དེ་ནང་བཞིན་གྱི་ཆབ་གསང་བཏང་བའི་སྐབས་ལ་བསམ་བློ་གཏོང་སྟངས་སྔགས་བགྲང་སྟངས་ཨོ་དེ་འདྲས་དེ་འདྲས་ཅིག་གནང་དགོས་རེད། དེ་འདྲས་བྱུང་ན་ཨ་ནི་ཟག་པ་རྒྱུན་ལྡན་གྱི་རྒྱུན་གཏོང་གི་ཉམས་ལེན་ཆགས་བྱས། གང་བྱས་པ་དེ་ཉམས་ལེན་ལ་འགྲོ་གི་རེད་དེ་གསུངས་འདུག་བ། དེ་ཚོ་གྲས་དེ་དཔེ་རྩ་ཆེན་པོ་རེད་འདུག་ཨོ་དེ་ནང་བཅུག་མི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ཨོ་འདི་ཞུ་ཡ་དེ་རེད། བྱས་ཙང་ཟག་པ་རྒྱུན་གཏོང་གི་ཉམས་ལེན་ཟེར། ངས་འདི་བར་དུ་དེ་ལ་ལྡང་བའི་རྣལ་འབྱོར་དང་ཁྲུས་ཀྱི་རྣལ་འབྱོར་བཤད་ཚར་བའི་བར་དུ་དེ་ལ་ཨོ་འདི་ཞུས་པ་ཡིན། བྱས་ཙང་ད་འདི་ཡིན་ཙང་ངས་འགའ་ཤས་ཅིག་ལབ་ཀྱི་ཡིན་ད་ར་བ་འདི་ནང་ལ། བྱས་ཙང་འདི་ཡིན་དུས་ད་ཅིག་གི་ལྡང་བའི་རྣལ་འབྱོར་འདི་བྱས། ཁྲུས་ཀྱི་རྣལ་འབྱོར་མ་བྱས་པའི་བར་དུ་དེ་ལ་གལ་ཏེ་ཆབ་གསང་ལ་ཡར་ཕེབས་དགོས་ཡ་བྱུང་། བཙོག་པ་གཅིན་པ་ལ་སོགས་པ་བཏང་དགོས་པ་བྱུང་ན། དེ་འདྲའི་གི་བཙོག་པ་དང་གཅིན་པ་དང་ཆབ་གསང་བཏང་ཡ་དེ་ཚང་མ་ཨ་ནི་དགེ་བ་ལ་འགྱུར་ཡ། སྦྱིན་པའི་ཉམས་ལེན་ལ་འགྲོ་ཡ། བྱམས་པ་དང་སྙིང་རྗེ་གི་ཉམས་ལེན་ལ་འགྲོ་ཡ། དེ་འདྲའི་ཅིག་བྱེད་ཀྱི་ཡིན་པ་ཡིན་ན་ཟག་པ་རྒྱུན་གཏོང་གི་ཉམས་ལེན་གནང་དགོས་རེད། ད་ཟག་པ་རྒྱུན་གཏོང་ཉམས་ལེན་གནང་དགོས་ཚེ་དཔེར་ན་ཆབ་གསང་ལ་ཕྱིན་ནས་སྔས་ལ་ཡ་དཔེར་ན་ད་ནམ་རྒྱུན་ཡོངས་གྲགས་གཅིན་པ་ཟེར་གྱི་རེད། དཔེ་ཆའི་ནང་ལ་དྲི་ཆུ་ཟེར་བ། དྲི་ཆུ། དྲི་ཆུ་གཏོང་བའི་ཚེ། ད་གཅིན་པ་གཏོང་བའི་ཚེ་ཟེར། ད་དྲི་ཆུ་གཏོང་བའི་ཚེ། ཨ་ནི་གཅིག་གིས་ཁྱེད་རང་གིས་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་དྲི་ཆུ་བཏང་གི་བཏང་གི་མ་བཏང་གོང་ལ་ངས་ད་རིང་ཨ་ནི་དྲི་ཆུ་ཨ་ནི་གཏོང་བ་ལ་བརྟེན་ནས་དྲི་ཆུ་ལ་བརྟེན་ནས་འཚོ་དགོས་པས། ད་དྲི་ཆུ་དང་ད་ར་དང་དྲ་རྒྱུ་གི་དྲི་ཆ་ཞབས་ཀྱུ་ཆུ་གཅིན་པ་ལ་ཟེར་བ་རེད། དྲི་ཆུ་ལ་བརྟེན་ནས་འཚོ་དགོས་པའི་སེམས་ཅན་དེ། ཨ་ནི་དྲི་ཆུ་ལ་བརྟེན་ནས་འཚོ་བར་གྱུར་ཅིག་བདེ་བ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་བྲལ་བར་གྱུར་ཅིག་བསམ་པའི་བྱམས་པ་དང་སྙིང་རྗེ་གི་བསམ་བློ་ཅིག་བཏང་། དེ་ནས་དྲི་ཆུ་མར་བཏང་ཡོང་དུས་སྦྱིན་པའི་ཉམས་ལེན་གྱི་བསམ་བློ་བཏང་ནས། སྔགས་ཀྱི་ཚིག་འདི་འདྲས་སྐྱོར་ཤེས་ཀྱི་མེད་ན། ཨ་ནི་སྦྱིན་པ་རྒྱ་ཆེན་གྱུར་པ་དེ་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས། སྔོན་ཆད་རྒྱལ་བ་རྣམས་ཀྱང་སྐྱེ་རྒུའི་ཚོགས་རྣམས་སྦྱིན་པས་སྒྲོལ་གྱུར་ཅིག་ཟེར་ནས་དེ་འདྲས་ཅིག་ཨ་ནི་ཅིག་གི་ཚིག་བེད་སྤྱོད་བཏང་ན་འགྲིག་གི་རེད་བ། སྔགས་ཚིག་བེད་སྤྱོད་བཏང་ན་ཨོཾ་ཨཱཿམུ་ཏྲ་ཨ་ཧ་རེ་བེ་སྭཱ་ཧཱ་ཟེར་ནས་འོ་འདི་ཨ་ནི་སྔགས་དེ་བགྲང་རེད་སོང་བ། ད་དེ་ནས་དེ་ནང་བཞིན་བྱས་ནས་ཨ་ནི་ཅིག་གི་ད་གིན་ཞུ་བ་ནང་བཞིན་ཨ་ནི་ཅིག་གི་མཆིལ་མ་འདྲ་བོ་དེ་འདྲའི་གཡུག་དགོས་པ་བྱུང་བ་ཡིན་པ་ཡིན་ན། ཨ་ནི་ཨོཾ་ཨཱཿཁྱེ་ཏྲ་ཨ་ཧ་རེ་བེ་སྭཱ་ཧཱ་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་དེ་ནས་ཅིག་གི་ད་ཉམས་ལེན་བྱེད་ཡ། འོ་ད་གང་ལྟར་སྔགས་ཚིག་འདི་སྐྱོར་ཐུབ་ན་མ་ཐུབ་ན་འདི་ཁྱད་པར་ཡོད་མ་རེད། ཡིན་རྒྱུ་གཙོ་བོ་བསམ་བློ་བཏང་ཡ་དང་ སྦྱིན་པའི་ཉམས་ལེན་གྱི་བསམ་བློ་གཏོང་ཡ་དེ། བྱམས་སྙིང་རྗེ་གི་བསམ་བློ་གཏོང་ཡ་དེ་དང་སྦྱིན་པའི་ཉམས་ལེན་བསམ་བློ་གཏོང་ཡ་དེ་ཨ་ནི་གལ་ཆེན་པོ་ཡིན་པ་རེད། རེད་བ། འོ་ད་འདུག་སེ་བྱས་ནས། ཨ་ནི་གཅིག་གིས་ཐ་ན་ཡིན་པའི་དཔེར་ན་ང་རང་ཚོ་ནམ་རྒྱུན་གཟུགས་པོའི་ནང་གི་རླུང་། ཕོ་བའི་ནང་ལ་རླུང་། འོ་དེ་ཚོ་བྲལ་ཏེ་རྟུག་དྲི་ཟེར་གྱི་རེད་བ། དེ་འདྲས་བཏང་བ་ཚུན་ཆད་ཉམས་ལེན་ལ་ཡང་འཁྱེར་ཡ་ཡོད། ཨོཾ་ཨཱཿམཱ་ལ་ཨ་ཧ་རེ་བེ་སྭཱ་ཧཱ་ཟེར་ནས་ཨ་ནི་སྔགས་དེ་བགྲངས་ཡིན་ན། འོ་དེ་ཚོ་ཡིན་ན་ཡང་ཨ་ནི་གཅིག་གིས་ད་ཉམས་ལེན་ནང་འགྲོ་གི་ཡོད་རེད། འོ་ད་དེ་ཨ་ནི་ད་ཅེས་ག་རེ་ཟེར། དྲི་ཆེན། དྲི་ཆེན་ཟེར་དུས་བཙོག་པ་ལ་ཟེར། བཙོག་པ། བཙོག་པ། བཙོག་པ་བཏང་ཡ་འདྲ་བོ་དེ་འདྲའི་སྐབས་ལ་ཡ་ཨ་ནི་དྲི་ཆེན་ཟེར་ར། དྲི་ཆེན་བཏང་ཡ་ཡིན་ན་འདིའི་ཁ་ཐུག་དེ་ལ་ཡ་ཨ་ནི་ཨོཾ་ཨཱཿවི་ཏྲ་ཨ་ཧ་རེ་བེ་སྭཱ་ཧཱ་ཟེར་ནས་སྔགས་དེ་བགྲང་། འོ་འདུག་སེ་བྱས་ནས་ཨ་ནི་བསམ་བློ་བཏང་ནས་བྱས་ན། འོ་ད་དཔེ་མ་སྲིད་ཀྱི་དེ་གས་ཚང་མ་དགེ་བ་ལ་འགྲོ་གི་བ། ག་རེ་ཟེར་དེ། གུང་ཐང་བསྟན་པའི་སྒྲོན་མེས་དེ་འདྲས་གསུངས་འདུག་བ། ཨ་ནི་བྱ་སླ་བའི་སྟེང་ནས་ཨ་ནི་བསོད་ནམས་ཀྱི་ཚོགས་རླབས་ཆེན་གྱི་བསགས་སྙིང་འདོད་པར་འདོད་ན། ཟག་པ་རྒྱུན་མཐོང་གི་ཉམས་ལེན་ལ་བརྩོན་དགོས་དེ་འདྲ་གསུངས་འདུག་བ། འོ་ད་དེ་རེད། རྒྱབ་རྟེན་གྱི་ཁུངས་འདྲ་བོ་བྱས་ན་དེ་འདྲ། དེ་ཚོ་ཚང་མ་བཀའ་འགྱུར་གྱི་ཁུངས་ཡོད་རེད། རེད་སོང་བ། ད་མ་གཞི་གཞུང་མ་ག་ལེ་ག་ལེ་དེ་ཚོ་ད་ལྟ་ཉིན་རེའི་ཉམས་ལེན་བྱེད་སྟངས་རྒྱས་པ་ཅིག་ད་བསྡུས་པ་ཅིག་ད་ཅིག་བསྡད་ཡོད་རེད་བ། ཁ་ཤས་ལ་ཡང་བསྡུས་པོ་དགའ་པོ་འདུག་བ། ཁ་ཤས་ཏོག་ཙམ་རྒྱས་པོ་དགའ་པོ་འདུག་བ། ཅིག་བཟོ་དགོས་བསམ་བསྡད་ཡོད། འོ་དེ་རེད། བྱས་ཙང་འོ་ད་དེ་འདྲ་རེད། འོ་ད་འདུག་སེ་བྱས་ནས་དེ་ནས་ཉམས་ལེན་གནང་ཐུབ་ན་ཡག་པོ་ཡོད་རེད། ད་འདི་ཁ་སྐོང་གི་ཚུལ་དུ་བྱས་ནས་དེ་ཞུས་ཡོད་ད། རེད་སོང་བ། འོ་ད་དེ་འདྲ་རེད། ད་དེ་ནས་འདི་ཞུ་གི་དེ་ལ་ཡ། ད་གསུམ་པ་དེ་ལས་རེད། གསུམ་པ་ཐུན་གྱི་རྣལ་འབྱོར་ཟེར་དེ་རེད། ད་ཐུན་གྱི་རྣལ་འབྱོར་ཟེར་ཡ་དེ་ལ་ཨ་ནི་ཁྱེད་རང་ཚོས་ཀྱི་སྡེ་ཚན་གཉིས་དབྱེ་བ་ཕྱེ་ན་ཡག་པོ་ཡོད་རེད། རྒྱུན་ལྡན་ནས་ཉི་མ་རེ་རེའི་ནང་ལ་ཐུན་བསྡད་ཡ་གི་རྣལ་འབྱོར་གཅིག་ད་ཡང་མཚམས་བསྙེན་སྒྲུབ་བྱེད། དམིགས་བསལ་གྱི་མཚམས་བསྙེན་སྒྲུབ་བྱེད་པའི་སྐབས་ལ་ཨ་ནི་ཐུན་བཞིའི་རྣལ་འབྱོར་བྱེད་སྟངས་གཅིག་གཉིས་ཡོད་རེད། ད་མཚམས་བསྙེན་སྒྲུབ་རང་བྱེད་པའི་སྐབས་ལ་ཐུན་བཞིའི་རྣལ་འབྱོར་བྱེད་སྟངས་དེ་ཚོ་སྤྲད་དེ་དམིགས་བསལ་གྱི་སྦྱང་དགོས་རེད། ངས་དེ་གསལ་པོ་ཞུ་ཡ་ཅིག་དེ་ག་རེ་འདུག་ལབ་ན། རིགས་འགའ་ཤས་མཚམས་བསྡད་ཀྱི་འདུག་སྟེ། དཔེར་ན་ད་མཚམས་ཡིན་ནའི་མདོ་ཕྱོགས་དང་འབྲེལ་བ་སྔགས་ཕྱོགས་དང་འབྲེལ་བ་མང་པོ་ཡོད་རེད། མཚམས་བཞུགས་ཀྱི་འདུག་སྟེ་མཚམས་མ་བཞུགས་གོང་ལ་སློབ་སྦྱོང་གནང་གི་མི་འདུག་བ། དེ་ནོར་རེད། མཚམས་མ་བཞུགས་སྔོན་ལ་ཐུན་བཞིའི་རྣལ་འབྱོར་ཉམས་ལེན་བྱེད་སྟངས་ཚང་མ་སློབ་སྦྱོང་གནང་ཤེས་པ་བྱེད། ཨ་ནི་མཚམས་བསྡད་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། རེད་བ། ད་ད་རིང་འདིའི་སྐབས་སུ་བབ་པ་དེ་ཉི་མ་རེ་རེའི་ནང་ལ་ཨ་ནི་ཐུན་གྱི་རྣལ་འབྱོར་བསྐྱང་ཡག་དེ་བཤད། ད་འདི་ལ་ཡ་ང་རང་ཚོ་མི་མང་གི་ནང་ལ་ཡ་དུས་ཚོད་ཡོད་མཁན་ཡོད་འགྲོ། མེད་མཁན་ཡོད་འགྲོ། ད་དུས་ཚོད་ལྷོད་པོ་ཡོད་མཁན་ཚོ་ཨ་ནི་དཔེར་ན་དགུང་ལོ་ཡར་བགྲེས་སོང་ཡར་སླེབས་པ་དེ་ཚོ་གྲས་དེ་ད་ཕྱག་ལས་ཞེ་དྲག་མེད་པ་དུས་ཚོད་མང་པོ་ཡོད་ཙང་ཐུན་བཞིའི་རྣལ་འབྱོར་ཉམས་ལེན་བྱས་ན་ཡག་པོ་རེད། ད་ཐུན་བཞིའི་རྣལ་འབྱོར་ཟེར་ཡ་དེ་ཞོགས་ཀས་ཆུ་ཚོད་3་པ་4་པ་དེ་འདྲའི་གཅིག་ནས་དྲུག་དང་ཕྱེད་ཀ་བདུན་པ་ཉི་མ་ཉི་ཟེར་ཉི་མའི་གི་ད་ཅིག་གི་མ་ཤར་གྱི་བར་དུ་ཐུན་གཅིག་དེ་ལ་ཡ་ཐོ་ཐུན་ཟེར་གི་རེད། ཐོ་ཐུན་དེ་ཚོ་ཤེས་དགོས་རེད། ཐོ་རངས་ཀྱི་ཐུན་ཐོ་ཐུན་ཟེར་གི་རེད། དེ་ནས་ཆུ་ཚོད་8་པ་དེ་འདྲའི་བརྒྱད་དང་ཕྱེད་ཀ་དེ་འདྲའི་གཅིག་ནས་ཆུ་ཚོད་11་དེ་འདྲའི་གཅིག་བར་དུ་ཨ་ནི་ཐུན་གཅིག་བཞུགས། དེ་ལ་ཡ་སྔ་ཐུན་ཟེར་གི་རེད། སྔ་དྲོའི་ཐུན་ཟེར་སོང་། སྔ་དྲོའི་ཐུན་བྱས། དེ་ནས་ཉིན་གུང་རྒྱབ་ལ་ཆུ་ཚོད་དང་པོ་དང་ཕྱེད་ཀ་གཉིས་པ་དེ་འདྲའི་གཅིག་ནས་ཆུ་ཚོད་5་པ་བར་དུ་ཐུན་གཅིག་བསྡད། ཡིན་ནའི་འདི་བར་དུ་ལ་བར་སྟོང་བཞག་ནས་ཅིག་སྐུ་བསང་ཕེབས་ཡ་དང་གསོལ་ཇ་མཆོད་ཡ་གནང་ནས་བར་སྟོང་བཞག་ན་འགྲིག་གི་རེད། འོ་ད་དེ་འདྲའི་དེ་ལ་ཉིན་ཐུན་ཟེར་གི་རེད། རེད་སོང་ཨ། ཉིན་ཐུན་ཡང་ན་ཕྱི་ཐུན་ཟེར་གི་རེད། ཕྱི་དྲོའི་ཐུན་ཟེར་ནས་ཕྱི་ཐུན་ཟེར་ནས་དེ་བྱས། ད་དེ་ནས་དེའི་སྒང་ལ་ཡ་ད་དུང་སོ་སོའི་ངོས་ནས་ཉམས་བཞེས་ཐུབ་པ་ཡིན་ན་ཨ་ནི་དགོང་དག་ཆུ་ཚོད་རྦད་དེ་ས་རུབ་དགོས་རེད། ཡང་དགོང་དག་དེ་ས་རུབ་ལ་མ་རུབ་ལ་སྒང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསྡད་པ་ཡིན་ན་ཡང་འགྲིག་གི་མ་རེད། གདོན་འདྲེ་རྒྱུ་བའི་དུས་ལ་སོགས་པ་ཤེས་དགོས་པ་དེ་ཡིན་ཙང་དེ་ལ་ཐུན་མཚམས་འཁེལ་བ་བྱས། དེ་ཞོགས་ཀས་ཆུ་ཚོད་ག་རེ་ཟ། དགོང་དག་ཆུ་ཚོད་ས་རྦད་མར་རུབ་ནས་བདུན་པ་དེ་བ་གཅིག་ནས་ཨ་ནི་དགུ་པ་བར་དུ་ཐུན་གཅིག་བཞུགས། འོ་དེ་ལ་ཡ་མཚན་ཐུན་ཟེར། མཚན་ཐུན། བྱས་ཙང་ཐུན་བཞི་ཟེར་ཡོད་རེད་བ། འོ་དེ་ཉམས་བཞེས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དུས་ཚོད་ཡོད་མཁན་ཚོ་གིས་ཐུན་བཞི། ད་ཐུན་བཞི་གི་ནང་ནས་ཐུན་དང་པོ་ཐོ་རངས་ཀྱི་ཐུན། ཐོ་རངས་ཀྱི་ཐུན་ཆུ་ཚོད་6་དང་ཕྱེད་ཀ་བར་དུ་ཡིན་པ། བཞི་པ། གསུམ་པ་བཞི་པ་ནས་དྲུག་དང་ཕྱེད་ཀ། དྲུག་དང་ཕྱེད་ཀ་ནས་བརྒྱད་དང་ཕྱེད་ཀའི་བར་དུ་དེ་ལ་བར་སྟོང་བཞག་ན་དེ་ལ་ཐུན་མཚམས་དང་པོ་ལབ་ཀྱི་རེད། དེའི་ཐུན་མཚམས་བཞག་དགོས་ཡས་ཀྱི་རྒྱུ་མཚན་ག་རེ་ལབ་ན། ཞོགས་ཀས་མི་ཚོ་ཡར་ལངས། ཨ་ནི་དེ་འདྲས་བྱེད་པའི་དུས་ཚོད་ཡིན་ཙང་སྐད་ཅོར་རྒྱག་ཡ་ཡོད་རེད། ཨ་ནི་དེ་འདྲས་ཡོད་ཙང་ཡང་སྒོམ་རྒྱག་ནས་བསྡད་ན་གནོད་ཀྱི་ཡོད་རེད། དེ་ཡིན་ཙང་དེ་ལ་ཐུན་མཚམས་འཁེལ་བ་བྱས། སོ་སོ་ཡིན་ན་ཡང་ཞོགས་ཇ་བཏུང་དགོས་པ་ལ་སོགས་པ། ལུས་རྩལ་རྩེ་དགོས་ཡ་ལ་སོགས་པ་དེ་འདྲས་ཡོད་པ་ཡིན། སྐོར་ར་འགྲོ་དགོས་ཡ་སོགས་ཅིག་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་དེ་ཐུན་མཚམས་གཅིག་བཞག་ད་ཆུ་ཚོད་8་དང་ཕྱེད་ཀ་དེ་བ་བྱས་ནས། ཡང་ན་8་པ་8་དང་ཕྱེད་ཀ་དེ་འདྲས་གཅིག་ནས། ཨ་ནི་ཆུ་ཚོད་11་བར་དུ་ཐུན་གཅིག་བསྡད་རེད་སོང་ཨ། ད་དེ་ནས་ཆུ་ཚོད་11་ལ་མར་གྲོལ་ལབ་ཡ་དེ། ད་ཁྱིམ་པ་ཡིན་ན་སྐྱོན་ཡོད་མ་རེད། 11་དང་ཕྱེད་ཀ་12་བར་བསྡད་ན་འགྲིག་རེད། ད་རབ་བྱུང་ཚོ་གིས་ཆུ་ཚོད་12་ཡོལ་ནས་ཡང་ཁ་ལག་ཟ་ཆོག་གི་མེད་ཙང་། ཁ་ལག་འདི་སྔོན་ལ་ཟ་ཚར་བ་བྱེད་དགོས་རེད་བ། དེ་ཡིན་ཙང་11་ལ་མཚམས་བཞག་ན། ཨ་ནི་ཆུ་ཚོད་11་ནས་12་བར་དུ་ཁ་ལག་ཟ། ད་ཆུ་ཚོད་12་ནས་དང་པོ་ཕྱེད་ཀ་བར་དུ་ངལ་གསོ་ཅིག་བརྒྱབ། ད་དང་པོ་དང་ཕྱེད་ཀ་དེ་བར་དུ་དེ་ལ་ཉིན་གུང་ཁ་ལག་ཟ་བའི་དུས་ཡིན་ཙང་ཐུན་མཚམས་གཉིས་པ་ཟེར་ཏེ་དེ་བཞག་ཐུན་མཚམས་གཉིས་པ་དེ་བྱས། ད་དེ་ནས་ཆུ་ཚོད་དང་པོ་དང་ཕྱེད་ཀ་དེ་འདྲའི་བྱས་ནས་ལྔ་པ་བར་དུ་ཐུན་གཅིག་བསྡད། ལྔ་པ་ནས་ཨ་ནི་ཆུ་ཚོད་7་པའི་བར་དུ་དེ་ལ་ཡང་དགོང་དག་ཁ་ལག་ཟ་དགོས་ཡ་དེ་འདྲ་ཡོད་ན་དགོང་དག་ཁ་ལག་ཟ་གི་རེད་བ། དེ་དགོང་དག་ཁ་ལག་ཟ་བའི་དུས་ཡིན་པ་དང་གཅིག་ཨ་ནི་ས་རུབ་ཁ་ལ་མོ་ལ་ཨ་ནི་གདོན་འདྲེ་ལ་སོགས་པ་འདི་ཚོ་ཨ་ནི་རྒྱུ་བའི་ཨ་ནི་དུས་དེ་འདྲའི་ཡང་ཅིག་བརྩི་གི་ཡོད། ཕྱོགས་གཅིག་ནས་དེ་འདྲའི་ཅིག་ཤེས་དགོས་པ་རེད། དེ་འདྲའི་གི་ཐོག་ནས་དེ་ལ་ཡང་ཐུན་མཚམས་འཁེལ་བ་བྱེད་རེད་བ། ད་དེ་ནས་གཅིག་གི་ཆུ་ཚོད་7་པ་དེ་བ་ཅན་བེད་ས་ཅིག་རུབ་ནས་9་པའི་བར་དུ་ཐུན་གཅིག་བསྡད། འོ་དེ་ཐུན་བཞི་པ་དེ་བྱས། ད་ཐུན་བཞི་པ་དེ་ལ་ཡང་ཨ་ནི་སྨོན་ལམ་རྒྱག་དགོས་ཡ་དེ་གི་དེ་ཚང་མ་རྒྱས་ཤིང་རྒྱས་པ་དེ་དེ་དུས་རྒྱག་ཐུན་དང་པོ་གཉིས་པ་གསུམ་པ་ལ་སྨོན་ལམ་བསྡུས་པ་བྱས། ད་དེ་ནས་ཐུན་ཆུ་ཚོད་9་པ་དེ་འདྲའི་གཅིག་ནས་ཨ་ནི་ཡང་སོ་བཀྲུ་དགོས་བཀྲུ། ཆབ་གསང་ཕེབས་དགོས་ཕེབས། ཟག་པ་རྒྱུན་གཏོང་གི་ཉམས་ལེན་དེ་ཚོ་ཡག་པོ་གནང་རེད་སོང་ཨ། ད་ཟག་པ་རྒྱུན་གཏོང་གི་ཉམས་ལེན་དེ་གི་དེ་ཆ་ཚང་ཅིག་གནང་ཚར་བའི་གཞུག་གུ་དེ་ལ་ཨ་ནི་དགོང་དག་མར་ཉལ་ཡོང་དུས་ཨ་ནི་ཉལ་བའི་རྣལ་འབྱོར་གྱི་ཐོག་ནས་ཉལ་དགོས་རེད། འོ་ད་ཅིག་ཁ་སང་ལབ་ཡོད་བ། ཉལ་བའི་མ་གཞི་དེ་ནི་མར་ཐོན་དགོས་རེད་བ། ཉལ་བའི་རྣལ་འབྱོར་གྱི་ཐོག་ནས་མར་ཉལ། ད་དགོང་དག་ཆུ་ཚོད་9་པ་9་དང་ཕྱེད་ཀ་དེ་ནས་ཞོགས་ཀའི་ཆུ་ཚོད་3་པ་4་པ་བར་དུ་ཉལ་ནས་འདི་བར་དུ་དེ་ལ་ཡང་ཐུན་མཚམས་གཅིག་བརྩི་དགོས་རེད་བ། འོ་ད་ཐུན་མཚམས་གཅིག་བྱས་ནས་ད་འདི་དུས་དེ་རེད། ད་ཉམས་བཞེས་གནང་ཐུབ་མཁན་ཅིག་ཡོད་པ་ཡིན་ན་ཨ་ནི་དེའི་བར་དུ་དེ་ལ་ཡ་ད་འོད་གསལ་གྱི་ངང་ལ་ཡ་ད་ཅིག་གི་ད་ཉལ་ཐུབ་ན་ཨ་ནི་ཡང་ཅིག་གི་ཡག་པོ་ཞེ་དྲག་ཡོད་རེད། གལ་ཏེ་དེ་འདྲའི་མེད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ར་སྒོམ། བྱམས་སྙིང་རྗེ་ར་སྒོམ། དགེ་སེམས་ཅིག་གི་ངང་ནས་ཉལ་ཐུབ་པ་ཅིག་གནང་རྒྱུ་བྱས། སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དེ་འདྲའི་སྒང་ནས་འོ་འདུག་བྱས་ནས་འགྲོ་ཡོང་དུས་ཐུན་བཞིའི་རྣལ་འབྱོར་ཉི་མ་གཅིག་གི་ནང་བྱེད་སྟངས་དེ་རེད། ད་ཡང་ང་རང་ཚོ་མི་མང་ནང་ལ་དགུང་ལོ་གཞོན་པ་འདྲ་པོ་དེ་འདྲས་དང་། ཨ་ནི་སློབ་གྲྭ་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་འདྲ་པོ་དང་དེ་འདྲས་དང་དེ་ཚོ་ཡིན་ན་ཡང་སློབ་སྦྱོང་བྱེད་དགོས་རེད། ཕྱག་ལས་གནང་དགོས་རེད། ཐུན་བཞི་ཆ་ཚང་བཞུགས་ཐུབ་ཀྱི་མ་རེད་བ། དེ་འདྲས་བཞུགས་མ་ཐུབ་མཁན་ཚོ་ལ་ཐུན་གཉིས་ཡག་ཤོས་རེད། ད་ཐུན་གཉིས། ཐུན་གཅིག་དེ་ཞོགས་ཀའི་སྔ་པོ་ལངས་ཡས་དེ་བྱས། ཞོགས་ཀའི་ཆུ་ཚོད་3་པ་4་པ་དེ་འདྲའི་གཅིག་ནས་6་དང་ཕྱེད་ཀ་བར་གྱི་ཐུན་དང་པོ་ཐོ་ཐུན་དེ་བཞུགས་དགོས་རེད། ད་གཅིག་གི་དགོང་དག་མར་ཡག་པོ་བྱེད་པ་ཉལ་ཙང་ལུས་དང་སེམས་གཉིས་ཀ་ལ་ཨ་ནི་ངལ་གསོ་ཞེ་པོ་ཅིག་ཐེབས་ཡོད་རེད་བ། ད་ཞོགས་ཀ་ཡར་ལངས་ཡོང་དུས་ལུས་ལས་སུ་རུང་བ། སེམས་ལས་སུ་རུང་བ་ཞེ་པོ་ཅིག་ཡག་པོ་ཡོད་ཙང་ད་ཞོགས་ཀའི་དངོས་གནས་དྲང་གནས་སྒོམ་འདྲ་ཅིག་རྒྱག་གི་ཡིན་པ་ཡིན་ན་ཨ་ནི་སྒོམ་འདི་གས་དེ་ཞེ་དྲག་ཡག་པོ་ཡོང་གི་རེད། དེ་འདྲ་ཡིན་ཙང་ཐོ་ཐུན་འདི་དཔེ་རྩ་ཆེན་པོ་རེད། དེ་དུས་ཚོད་དུ་འཕྲོ་བརླག་གཏང་གི་ཡོད་མ་རེད། ཐོ་ཐུན་སྐབས་སུ་རྦད་མར་ཉལ་བཞག་དུས་ཚོད་ཚང་མ་དེ་བསྐྱལ། ཨ་ནི་འདི་ཕངས་པོ་ཞེ་པོ་རེད། རེད་སོང་བ། འོ་འདི་བྱེད་ཀྱི་ཡོད་མ། དེང་སང་འདི་འདྲས་དར་འདུག་བ། འོ་འདི་འདྲས་གནང་གི་ཡོད་མ་རེད། ཨ་ནི་ལྷག་པར་དུ་ཐོ་ཐུན་གལ་ཆེན་པོ་བརྩི་དགོས་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཚེས་པ་15་ལ་སངས་རྒྱས་རེད་དེ། ཚེས་པ་15་དགོང་དག་སངས་རྒྱས་ཡོད་མ་རེད་བ། ཞོགས་ཀའི་ཐོ་རངས་ཆུ་ཚོད་3་པ་4་པ་དེ་བ། ད་3་པ་གཉིས་པ་གསུམ་པ་དེ་བ་སངས་རྒྱས་རེད། དེ་གནད་འགག་ཅིག་ཡོད་རེད། ཕྱི་ལོགས་ལ་ཡ་ཨ་ནི་ཟླ་ཉི་སྨག་གསུམ་གྱི་སྐྱོན་དང་བྲལ་བའི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཟླ་བ་ཉི་མ་སྨག་གསུམ་གྱི་སྐྱོན་དང་བྲལ་བའི་ནམ་མཁའ་གཡའ་དག་ཅིག་ཡོད་རེད། ཨ་ནི་ནང་ལ་ཡིན་ན་ཡང་ཏིང་ངེ་འཛིན་སྒོམ་ཡོང་དུས་ཏིང་ངེ་འཛིན་ག་རེ་སྒོམ་པ་ཡིན་ན་ཡང་སྒོམ་ཡ། ལྷག་པར་དུ་གསང་བ་སྔགས་ཀྱི་ཉམས་ལེན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉམས་ལེན་བྱེད་ཡ་ལ་དུས་ཚོད་མཆོག་ཏུ་གྱུར་པ་དེ་ཞོགས་ཀ་ཡིན་གསུང་གི་ཡོད་རེད། རེད་སོང་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཞོགས་ཀའི་ཐོ་ཐུན་འདི་འཕྲོ་བརླག་མ་བཏང་བྱས། དེ་ནས་དེའི་གཞུག་གུ་གི་ད་ཐུན་གཉིས་པ་དང་གསུམ་པ་དང་ཨ་ནི་དེ་ཚོ་འཕྲལ་དེ་སློབ་སྦྱོང་གནང་ཕྱག་ལས་གནང་དགོས་ན་གནང་། ད་ཡང་དགོང་དག་ཐུན་གཅིག་ཡིན་གཅིག་མིན་གཅིག་བཞུགས་དགོས་རེད། བྱས་ཙང་དགོང་དག་ཐུན་འདི་བཞུགས་ཡ་དེ་རྒྱུན་རིང་པོ་བཞུགས་ཐུབ་ན་ཡག་ཤོས་རེད། མེད་ན་ཡང་དཔེར་ན་ཆུ་ཚོད་1་བཟོ་འདྲ་བོ། དེ་མེད་ན་ཡང་ཆུ་ཚོད་ཕྱེད་ཀ་བཟོ་འདྲ་བོ། དེ་མེད་ན་ཡང་སྐར་མ་20་འདྲ་བོ་ཅིག་ཨུ་ཚུགས་ཅིག་བརྒྱབ་ནས་བཞུགས་པ་ཡིན་པ་ཡིན་ན། ཁོ་གོམས་འདྲིས་ཅིག་ཐེབས་ཀྱི་རེད་བ། བྱས་ཙང་ནི་དགོང་དག་དེ་ལ་ཡ་ཨ་ནི་ཅིག་གི་ ཐུན་གང་ལྟར་མང་ཉུང་ག་རེ་ཡིན་ནའི་མ་ལྟོས་པའི་ཐུན་གཅིག་བཞུགས། ཨ་ནི་དགོང་དག་མར་ཉལ་དུས་ཉལ་བའི་རྣལ་འབྱོར་ཐོག་ནས་ཉལ་ན། ཨ་ནི་དཔེ་དུས་ཚོད་མང་པོ་ཞེ་པོ་ཅིག་སྒོམ་ཉམས་ལེན་ལ་འགྲོ་གི་ཡོད་རེད་ལ། འཕྲོ་བརླག་དགེ་བ་ལ་འགྲོ་གི་ཡོད་རེད། ང་ཚོ་སྐབས་རེ་དེ་འདྲས་ཟེར་གི་འདུག་བ། ད་ཁྱེད་རང་ཅིག་ཆོས་ཅིག་བྱས་ན་མ་རེད་པས། ཐོས་པ་བྱས་ན་མ་རེད་པས། བསམ་པ་བྱས་ན་མ་རེད་པས། སྒོམ་བྱས་ན། ཀྱེ་ང་དུས་ཚོད་མི་འདུག་ལབ་གི་འདུག་དུས་ཚོད་ཡོད་རྒྱུ་དེ་འཕྲོ་བརླག་བཏང་ནས་ཨ་ནི་མི་འདུག་ག་ལབ་བསྡད་ཀྱི་འདུག་བ། དུས་ཚོད་ཡོད་རྒྱུ་མང་པོ་འཕྲོ་བརླག་བཏང་དགོས་རེད་ད། རེད་བ། ད་འོ་ན་ཡ་ཆོས་བྱས་ཟེར་དུས་དུས་ཚོད་འཕྲོ་བརླག་དུས་ཚོད་མི་འདུག་ཆགས་ཤག་ཁྱེད་རང་ཟ་རྒྱུ་བཏུང་རྒྱུ་ལ་ག་རེ་བྱེད་ག་ཟེར་ན་ད་མང་ཐག་ཆོད་བཏང་གི་རེད་དུས་ཚོད། ཡ་འཁྱམ་དགོས་བྱུང་ན་དུས་ཚོད་མང་ཐག་ཆོད་བཏང་གི་རེད། དེ་ནང་བཞིན་གྱི་ད་འཇིག་རྟེན་གྱི་བྱ་བཞག་སྡིག་པའི་ལས་བྱེད་ཡ་ལ་ད་ཁྱོན་ནས་དུས་ཚོད་ཡོད་རེད་ད། ཚང་མ་ཡོད་རེད་ད། རེད་བ། ཆོས་སྒང་ལ་སླེབས་ཡོང་དུས་ཨ་ནི་ཡང་མི་འདུག་མི་འདུག་ལབ་བྱས་ཞུ་གི་ཡོད་རེད་བ། དེ་ང་ཚོ་ཏོག་ཙམ་ནོར་འཁྲུལ་རེད་ད། རེད་བ། རང་གི་མགོ་ལ་རང་གིས་སྒོ་ལྕགས་གཞུས་ཟེར་བ་ད་དེ་རེད། སོ་སོ་སོ་འཕྲོ་བརླག་བཏང་དགོས་དཔེ་མ་སྲིད་དེ་གནང་གི་ཡོད་མ་རེད། ད་གང་ཐུབ་ཅི་ཐུབ་བྱེད་ཡ་རེད་ད། གང་ཐུབ་ཅི་ཐུབ། བརྒྱ་ཆ་100་ནས་100་བྱེད་ཟེར་ཡ་དེ་ད་དངོས་གནས་དྲང་གནས་པའི་ཅིག་གི་ཕ་གི་རི་ཁྲོད་པ་དངོས་གནས་དྲང་གནས་པའི་འཇིག་རྟེན་ཐམས་ཅད་བློས་བཏང་ནས་རྗེ་བཙུན་མི་ལ་ལྟ་བུ་དེ་འདྲས་ཀྱི་ཉམས་བཞེས་བཏང་མཁན་དེ་ཚོ་བརྒྱ་ཆ་100་ཆོད་ཡོང་གི་ཡོད་ཀྱི་རེད་མ་གཏོགས། སྤྱི་ཚོགས་ནང་བསྡད་མཁན་ཚོ་བརྒྱ་ཆ་100་ཁག་པོ་རེད། ཡིན་ན་ཡང་། 90 80་འདི་འདྲས་གཅིག་ལ་སླེབས་ཐུབ་པ་གཅིག་གི་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་བ། རེད་བ། ང་ཡང་ཤུགས་ད་ག་རང་རྒྱབ་བསྡད་ཀྱི་ཡོད། བརྒྱ་ཆ་90 80་ནང་ན་མ་ཟ་བ་བྱས་བསམ་པ་ཅིག་བསམ་བློ་བཏང་གི་ཡོད། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་དེ་དགོངས་པ་བཞེས། འོ་ཡ་ད་དེ་འདྲ་རེད། འོ་ད་འདུག་སེ་བྱས་ནས་ཞུ་ཡ། ད་ངས་འདི་ཞུས་ཡོད་ད། མི་མང་སྤྱི་ཡོངས་ཀྱིས་ཐུན་གཉིས་ལ་ཤུགས་རྒྱབ། ཐུན་དང་པོ་དེ་ཆུ་ཚོད་1་དང་ཕྱེད་ཀ་2་ཙམ་ཤུགས་རྒྱབ། ཐུན་མཐའ་མ་དེ་ཨ་ནི་མ་མཐའ་ཡིན་པའི་སྐར་མ་20། ཆུ་ཚོད་ཕྱེད་ཀ་དེ་འདྲས་གཅིག་ཡིན་གཅིག་མིན་གཅིག་གནང་ཐུབ་པ་བྱས། འོ་ད་འདི་གཅིག་ཞུ་རྒྱུ་བྱས། འོ་ད་འདི་ཐུན་གྱི་རྣལ་འབྱོར་ཟེར་དེ་ནས་འཕྲོས་རེད། ད་འོ་ན་ཐུན་གྱི་རྣལ་འབྱོར་དེ་དེ་འདྲས་གཅིག་གི་ཡིན་ན། དེའི་སྐབས་ལ་ཨ་ནི་ག་རེ་ག་རེ་བྱེད་དགོས་རེད། ད་ཐུན་ཟེར་དང་ཐུན་ཟེར་དེ་ཐུན་བཞི་ཡང་ན་གཉིས་དེ་འདྲས་གཅིག་ལ་ཉམས་ལེན་བྱེད་དགོས་ཡོད་ན། ད་ཐུན་དེ་འགྲིག་སོང་། ད་འོ་ན་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། འོ་ད་དེ། ཐུན་གྱི་རྣལ་འབྱོར་ལ་གསུམ། སྦྱོར་བའམ་སྔོན་འགྲོ་གཅིག་རེད་ད། སྦྱོར་བ། དཔེ་ཆ་འགའ་ཤས་ནང་ལ་སྦྱོར་བ་ཟེར་ཚིག་དེ་བེད་སྤྱོད་བཏང་དགོས་རེད། དཔེ་ཆ་འགའ་ཤས་ནང་ལ་སྔོན་འགྲོ་བེད་སྤྱོད་བཏང་། ངས་འདུག་སེ་ལྟ་ཡོང་དུས་མདོ་ཕྱོགས་ཀྱི་ཕྱག་དཔེ་དེ་ཚོ་ནང་ལ་སྦྱོར་བའི་ཚིག་དེ་སླེབས་ཡོང་གི་འདུག་བ། སྔགས་ཀྱི་ཕྱག་དཔེ་དེ་ཚོ་ནང་ལ་སྔོན་འགྲོ་ཟེར་ཚིག་དེ་སླེབས་ཀྱི་འདུག་བ། འོ་ད་དེ་རེད། ད་ཁྱད་ཡོད་མ་འདྲ་པོ་འདྲ་པོ་རེད། གིན་སྦྱོར་བའམ་སྔོན་འགྲོ་བྱས། དེ་ནས་དངོས་གཞི་ཟེར། ད་དངོས་གཞིའི་ཉམས་ལེན། ཐུན་ཁོ་རང་ནང་ལ་རེད། ད་ཐུན་ཁོ་རང་ལ་དུམ་བུ་གསུམ་བཏང་། སྦྱོར་བའམ་སྔོན་འགྲོའི་ཨ་ནི་ཉམས་ལེན་བྱེད་ཡ་གཅིག་དངོས་གཞིའི་ཉམས་ལེན་བྱེད་ཡ་གཅིག་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ཟེར་ཏེ་ཐ་མ་མཇུག་བསྔོ་བ་སྨོན་ལམ་ཉམས་ལེན་བྱེད་ཡ་གཅིག་གསུམ་རེད། དང་པོ་ལ་གཉིས་ལབ་པ་རེད། དང་པོ་ལ་གཉིས། དམ་པའི་ཆོས་བྱེད་དགོས་པ་སོགས་བསམ་པ་དང་སྦྱོར་ཆོས་སམ་སྔོན་འགྲོ་སྙིང་པོ་ཉམས་སུ་ལེན་ཚུལ་ལོ། ད་འདི་ངས་ས་བཅད་གཉིས་བཞག་ཡ་དེ། ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པའི་ནང་ལ། ཉིན་རེ་ཉིན་རེ་ཉམས་ལེན་ཐེངས་དང་པོ་བྱེད་མཁན། ཐོག་མར་བྱེད་མཁན་ལ་འདི་དཔེ་གལ་ཆེན་པོ་རེད། ཉམས་ལེན་ཐོག་མར་མ་བྱས་གང་ལ་གང་འཚམ་བྱེད་མྱོང་མྱོང་ཅིག་ཡིན་ན་ས་བཅད་གཉིས་དགོས་མ་རེད། ས་བཅད་དང་པོ་དེ་གཡུག་བཞག་དམ་པའི་ཆོས་བྱེད་དགོས་པ་སོགས་བསམ་པ་ཟེར་དེ་དགོས་མ་རེད། སྦྱོར་ཆོས་སམ་སྔོན་འགྲོའི་སྙིང་པོ་ཉམས་སུ་ལེན་ཚུལ་ཁ་ཐུག་ས་བཅད་གཉིས་པ་ལ་འགྲོ་བཞག་འགྲིག་གི་རེད། ད་དང་པོ་བྱེད་མཁན་འདི་ལ་ས་བཅད་དང་པོ་དེ་མེད་ན་ག་རེ་འདུག་ལབ་ན། དང་པོ་དཔེ་སེམས་ཤུགས་རེ་སྐྱེད་ཅིག་བྱེད་ཀྱི་ཡིན་ཟེར་ག་བྱས། སེམས་ཀྱི་ནང་ལོགས་ནས་ངས་ཆོས་བྱེད་ཨ། སྒོམ་ཉམས་ལེན་བྱེད་ཨ་ཟེར་ཡ་གི་སེམས་ཀྱི་ནང་ནས་བརྟན་པོ་ཞིག་མ་སླེབས་པ་ཡིན་ན། དང་པོ་ཅིག་བྱེད་ག་བྱས་རེད། སྤོ་རུ་ཅིག་གཡུག་བཞག་རེད་ཡ། རེད་ད། འདི་དངོས་གནས་རང་རེད་ཤག་དེ་ག་རེ་ཟ། འདི་ནང་ལ་བློ་སྦྱོང་དོན་བདུན་མ་ནང་ལ་དཀའ་བ་རྣམ་གསུམ། དཀའ་བ་རྣམ་གསུམ་གྱི་དཀའ་བ་དང་པོ་དེ་ཆོས་བྱེད་པར་འདོད་པ་དཀའ་བ་དེ་རེད། དང་པོ་ཆོས་བྱེད་འདོད་ཀྱི་བསམ་བློ་ཁོ་རང་སླེབས་ཡ་དེ་ཁག་པོ་གཅིག་རེད། ཆོས་བྱེད་པར་འདོད་པ་དཀའ་བ་དེ་ཚར་བའི་གཞུག་གུ་དེ་དཀའ་བ་གཉིས་པ་དེ་ག་རེ་ཡོད་རེད། ཆོས་བྱེད་པ་དེ་དཀའ་བ་རེད་ད། བྱེད་དགོས་བསམ་ན་ཡང་མ་བྱས་ནས་བསྡད་མཁན་མང་པོ་ཡོད་རེད། དེ་ཡིན་ཙང་ཆོས་བྱེད་པར་དཀའ་བ། དཀའ་བ་གསུམ་པ་དེ་ག་རེ། ཆོས་བྱས་ཏེ་འགོ་བཙུགས་ནས་མཐར་ཕྱིན་པ་དེ་དཀའ་བ་རེད། དེ་འདྲ་ཡིན་ཙང་ཆོས་མཐར་ཕྱིན་པ་དཀའ་བ་ལ་རེད། དཀའ་བ་གསུམ་འདུག་བ། ཐོག་མར་ཆོས་བྱེད་པར་འདོད་པ་དཀའ་བ། བར་དུ་ཆོས་ལ་གནས་པར་དཀའ་བ། ཐ་མ་ཆོས་མཐར་ཕྱིན་པར་བྱ་བ་དཀའ་བ་ཟེར་ནས། འོ་ད་དེ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། དམ་པའི་ཆོས་བྱེད་དགོས་པ་སོགས་བསམ་པ་ཟེར་གྱི་ས་བཅད་འདི། ཨ་ནི་བའི་བསམ་བློ་བཏང་ནས་ཉིན་རེ་ཉིན་རེ་ལ་ཡ་བསམ་བློ་བཏང་ཡིན་ན། ཆོས་བྱེད་དགོས་བྱེད་དགོས་བསམ་པའི་བསམ་བློ་དེ་མ་ཉམས་པ་ཐོག་ནས་མུ་མཐུད་དེ་ཤུགས་དེ་བསྡད་ཀྱི་རེད། རེད་སོང་ང་། དེ་ལ་དཔེ་ཁྱད་པར་ཡོད་རེད། དེ་ད་ག་སེ་ངས་བཤད་ཡོད་མ་རེད། དེ་ང་རང་གིས་ཉམས་ལེན་བྱས་རེད་བ། རེད་བ། ལོ་20་ད་ཕལ་ཆེར་22་23་གོང་ནས་ཉམས་ལེན་འདི་བྱས་རེད། དང་པོ་འདི་བྱས་རེད། ད་དེང་སང་འདི་ས་བཅད་དང་པོ་འདི་བྱེད་དགོས་མི་འདུག་དམ་པའི་ཆོས་བྱེད་དགོས་པ་སོ་བསམ་པ་ཟེར་བསམ་བློ་བཏང་དགོས་ཡ་མི་འདུག་ད་ཡིན་ཤག་ཤག་རེད། རེད་བ། བྱེད་ཤག་ཤག་རེད་མ་གཏོགས་བསམ་དགོས་མི་འདུག་བ། ད་ལས་དང་པོ་བ་ཡོད་རེད་བ། ངས་ཡང་ད་དམིགས་ཡུལ་དེ་ང་ཚོ་ནང་པ་གསར་པ་ཚོ་གི་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ནས་འདི་སྒང་ལ་ཁྲིད་ཀྱི་ཡོད་ཙང་། དང་པོ་ཁོ་རང་ནས་སེམས་ནང་ལ་འདི་དགོས་རེད། ཆོས་བྱེད་དགོས་པ་སོ་བསམ་པ་ཟེར་ཏེ་ཆོས་བྱེད་དགོས་རེད། ད་བྱེད་དགོས་ཟེར་འདི་བསམ་བློ་དེ་ཤུགས་ཆེན་པོ་ཅིག་སླེབས་དགོས་རེད་སོང་བ། འོ་ད་འདི་ཡིན་ཙང་ས་བཅད་དང་པོ་དེ་རེད། དམ་པའི་ཆོས་བྱེད་དགོས་པ་སོ་བསམ་པ་དང་། སྦྱོར་ཆོས་སམ་སྔོན་འགྲོའི་སྙིང་པོ་ཉམས་སུ་ལེན་ཚུལ་ལོ། ད་དང་པོ་ནི་ད། དེ་ནས་སྟན་ལ་འདུག་སྟེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བརྒྱད་དང་ལྡན་པར་བྱས་ནས་ཟེར་ཡ་དེ། ཁ་སང་སྔོན་མ་ཁྱེད་རང་ཚོ་སྒོམ་ཁྲིད་བྱས་པའི་སྐབས་ལ་གཟུགས་པོ་བདེ་ཐང་ཚང་མ་བསླབ་ཚར་བ། ཡང་བསྐྱར་ཞུས་མི་དགོས་པ་བྱས་རེད་བ། ལྡན་པར་བྱས་ནས། ལས་དང་པོ་བ་རྣམས་ཀྱིས་དེ་རྐང་བཙུགས་ནས་འདི་ལ་ལས་དང་པོ་བ་རྣམས། ལས་དང་པོ་བ་ཟེར་ཡ་དེ་སྐབས་ད་ལྟ་སྐབས་འདིར་སྒོམ་ཉམས་ལེན་གྱི་ལས་དང་པོ་བ། སྒོམ་ཉམས་ལེན་བྱེད་ཀྱི་ལས་དང་པོ་བ་ཟེར་དེ་རེད། ཆོས་དང་པོ་བྱེད་མཁན་གྱི་ལས་དང་པོ་བ་ཟེར་བ་རེད། ད་ལས་ཟེར་དེ་སོ་སོ་སོ་སྦྱར་ཡ་ཡོད་རེད། ག་བ་ག་ས། སློབ་གྲྭ་ལ་ཡིན་ན་སློབ་གྲྭའི་སྤུ་གུ་ལས་དང་པོ་བ་ཟེར་དུས་སློབ་སྦྱོང་གི་ལས་ཀ་བྱེད་ཡ་དེ་དང་པོ་འགོ་བཙུགས་མཁན་ཟེར་གོ་རེད། སྐབས་འདིར་སྒོམ་ཉམས་ལེན་དང་འབྲེལ་ནས་བཤད་ཡོང་དུས་ལས་དང་པོ་བ་ཟེར་དུས་ནང་ཆོས་ཉམས་ལེན་བྱེད་ཡ་གི་ཨ་ནི་ལས་ཀ་འགོ་བཙུགས་མཁན་དང་པོ་དེ་ལ་ལས་དང་པོ་བ་ཟེར་གོ་རེད། འོ་དེ། ལས་དང་པོ་བ་རྣམས་ཀྱིས་འདི་ལྟར་བསམ་པར་བྱ་སྟེ་ཟེར། ད་འདི་རེད། བདག་གིས་ཆོས་བྱེད་དགོས་ཏེ། ད་ངས་ཆོས་བྱེད་དགོས་རེད་ཟེར། ཆོས་བྱེད་དགོས་རེད་ཟེར་ཏེ་ཁྲེལ་དགོས་ན་ཡག་པོ་ཡོད་མ་རེད་བ། ཆོས་བྱེད་དགོས་རེད་ད་ཟེར་ནས་གཞན་ལ་ཁྲེལ་དགོས་ཡ་དང་སྡིགས་མཛུབ་བཏང་ཡ་དང་སྡིགས་ར་བཏང་ཡ་དང་ཅིག་འདི་འདྲ་ཡག་པོ་ཡོད་མ་རེད་བ། ད་རྒྱུ་མཚན་འགྲེལ་བཤད་བརྒྱབ་པའི་ཐོག་ནས་ཆོས་བྱེད་དགོས་རེད་ལབ་དགོས་རེད་བ། བྱས་ཙང་ད་རྒྱུ་མཚན་བཀོད་རེད། བདག་གིས་ཆོས་བྱེད་དགོས་ཏེ། བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ལ་ཟེར་དུས་རྒྱུ་མཚན་དང་པོ་དེ་བྱས། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར་ཟེར་ཏེ་རྒྱུ་མཚན་གཉིས་པ་རེད། བྱས་ཙང་རྒྱུ་མཚན་དང་པོ་བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་འདུག་བ་ལ་རེད། འདི་ཧ་ལམ་རྟགས་ཀྱིས་སྒྲུབ་དགོས་མ་རེད། མི་སུ་ཡིན་ན་ཡང་རང་རང་གི་ཉམས་མྱོང་གིས་གྲུབ་ད། ང་བདེ་བ་འདོད་ཀྱི་འདུག་ང་སྡུག་བསྔལ་མི་འདོད་པ་འདོད་ཀྱི་མི་འདུག་བསམ་པ་དེ་ཚང་མ་ལ་ཡོད་རེད། བྱས་ཙང་དེ་བར་དུ་རིགས་པས་སྒྲུབ་མི་དགོས་པ་བྱས། ཡིན་ནའི་བདག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བ་ཟེར་ལ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་ཆོས་བྱེད་དགོས་རེད་ཟེར་སྒྲུབ་པ་རེད། རེད་བ། ས་རྡོ་རི་བྲག་འདི་ཚོ་ལ་ཆོས་བྱེད་དགོས་རེད། གང་ཡིན་ཟེར་ན་བདག་ས་རྡོ་རི་བྲག་རྣམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ལ་ཟེར་རྒྱུ་མཚན་བཀོད་ས་མེད་བ། ཁོ་ཚོ་ལ་བདེ་སྐྱིད་དང་སྡུག་བསྔལ་ཟེར་མཁན་དེ་དགོས་ཡ་སྐད་ཆ་ག་ཡོད་མ་རེད། བདེ་བ་འདོད་ཡ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་མ་རེད། ཆོས་བྱེད་དགོས་ཡ་ཡོད་མ་རེད། ས་རྡོ་རི་བྲག་དེ་ཚོ་རེད་བ། ད་ང་རང་ཚོ་ཆོས་བྱེད་དགོས་རེད་ཟེར་གྱི་རྒྱུ་མཚན་ནང་ལ་བདག་བདེ་བ་དང་སྡུག་བསྔལ་མི་འདོད་པ་ཡིན་ལ་གཅིག་རེད། ད་འདི་ལ་ཡ་བསམ་བློ་ནང་འདི་འདྲ་དགོས་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ན་ཆོས་ག་རེ་བྱས་ནས་བྱེད་དགོས་རེད། ང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་ངས་པེ་ཤག་བསགས་ཀྱི་མི་འདུག་བས། ང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་འཇིག་རྟེན་གྱི་ལས་ཀ་འདྲ་མི་འདྲ་བྱེད་ཀྱི་མི་འདུག་བས། ཡར་འཁྱམ་གྱི་མི་འདུག་བས། སྐྱིད་པོ་བཏང་གི་མི་འདུག་བས། འོ་འདི་འདྲ་རྒྱུ་མཚན་བཀོད་མཁན་མང་པོ་ཡོད་རེད་བ། རེད་བ། ད་འདི་རྒྱུ་མཚན་འདི་ལ་ཨ་ནི་ཕ་ཅིག་གི་བཀོད་མཁན་འདི་ཚོ་ལ་འདི་རྒྱུ་མཚན་ཡང་དག་མ་རེད་ལབ་ཡ་ལ་ད་འོ་དེ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་ད་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཟེར་ཡ་དེས། ཨ་ནི། ཟ་ཡ་བཏུང་ཡ་གོན་ཡ་ནོར་ལོངས་སྤྱོད་ཐོབ་གོ་ས་གཏམ་སྙན་གྲགས་དེ་འདྲའི་གི་ཨ་ནི་ཅིག་གི་ཚེ་འདི་སྣང་གི་བྱ་སྤྱོད་ཨ་ནི་ཚེ་འདི་སྣང་གི་ཨ་ནི་གནས་སྐབས་ཀྱི་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ་འདི་ཚོ་གྲས་དེ་མ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ན། བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་བའི་ཐབས་རྨད་དུ་བྱུང་བ་དེ་ག་རེ་རེད་ཟེར་ན། དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར། ཁ་ན་རོ་ཁོ་ན་ར་ཁོ་ན་ཟེར་ཡ་དེ་གི་གཞན་ལྡན་རྣམ་བཅད་རེད་ད། དམ་པའི་ཆོས་མ་གཏོགས་གཞན་ལ་རེ་བ་མི་འདུག་ལབ་ད། དམ་པའི་ཆོས་ཁོ་ན་རེད། དམ་པའི་ཆོས་རྐྱང་པ་རེད་ལབ་ད། ད་འདི་མགོ་ཚོས་ཡ་དེ་ཁག་པོ་ཞེ་པོ་རེད་ད། རེད་སོང་ང་། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་ངོ་མ་དེ་དམ་པའི་ཆོས་ཁོ་ན་རེད་ལབ་ཡ་དེ། ད་འདི་ལ་ཡ། ཨ་ནི་ལས་སླ་པོའི་འགྲེལ་བཤད་ཅིག་གཏིང་ཟབ་པོའི་འགྲེལ་བཤད་ཅིག་ཡོད། ད་ལས་སླ་པོའི་འགྲེལ་བཤད་ཅིག་རྒྱག་པ་ཡིན་པ་ཡིན་ན་ག་འདྲས་སེ་རྒྱག་དགོས་རེད་ལབ་ན། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་ཟེར་ཡ་གི་བདེ་བ་དེ། ད་ག་གནས་སྐབས་ཀྱི་བདེ་སྐྱིད་འདི་འདྲའི་ཅིག་དང་། ཨ་ནི་ཅིག་གི་འཕྲལ་སེལ་གྱི་བདེ་སྐྱིད་འདི་འདྲའི་ཅིག་ལ་ཟེར་གྱི་ཡོད་མ་རེད། བདེ་བ་ཟེར་ཡ་དེ་ཡང་སྡུག་བསྔལ་དང་བྲལ་བསྡད་པའི་བདེ་བ་ལ་ཟེར་གྱི་ཡོད་མ་རེད། སྡུག་བསྔལ་བྲལ་བའི་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་མང་པོ་ཅིག་གྲོད་ཁོག་ལྟོགས་ཀྱི་འདུག་པས་ཟེར། གྲོད་ཁོག་ལྟོགས་འདུག་ཁྱོད་རང་གྲོད་ཁོག་ལྟོགས་པའི་སྡུག་བསྔལ་སེལ་འདོད་ཡོད་ན་ཁ་ལག་ཟ་ཟེར་ང་ཚོ་ལབ་དགོས་རེད་ལབ་ཡ། ཡིན་ནའི་ཁ་ལག་ཟ་ལབ་དུས་ལབ་ཡ་དེ་ཁ་ལག་ཟ་ལབ་རེད་དེ། ཡིན་ནའི་དོན་དག་དེ་ག་རེ་རེད་ལབ་ན། དུག་མེད་བསྡད་མཁན། ཕན་པ་ཡོད་བསྡད་མཁན། གནོད་པ་མེད་པའི་ཁ་ལག་དེ་ཟ་ལབ་དགོས་རེད་མ་གཏོགས་དུག་གི་ཁ་ལག་ཟ་སུས་ལབ་དགོས་རེད། ལབ་དགོས་མ་རེད་བ། ཡིན་ནའི་དུག་གི་ཁ་ལག་ཁ་ལག་རེད་བ། རེད་བ། བྱས་ཙང་འདི་གཉིས་དབྱེ་བ་ཕྱེ་དགོས་རེད་བ། ལྟོགས་པའི་སྡུག་བསྔལ་དེ་སེལ་བ་ལ་ཁ་ལག་ཟ་ཟེར་དུས་དུག་མེད་པའི་ཁ་ལག་ཟ་བ་དེ་གོ་དགོས་ཀྱི་རེད་མ་གཏོགས། ཁ་ལག་ཟ་ལབ་དུས་འོ་ཁ་ལག་ཟ་ལབ་སོང་ཨ། ད་ཁ་ལག་ནང་ལ་དུག་ཡོད་ཀྱི་མེད་ཀྱི་གཉིས་ཀ་ཡོད་རེད། ང་དུག་ཡོད་ཀྱི་ཟ་གི་ཡིན་ལབ་ན་ལྐུགས་པ་རེད་བ་ད་དེ། དེ་ནང་བཞིན་བདེ་བ་སྒྲུབ་པ་དང་སྡུག་བསྔལ་མི་འདོད་པ། ད་སྡུག་བསྔལ་སེལ་དགོས་རེད་ཟེར་ན་སྡུག་བསྔལ་སེལ་བའི་ཐབས་ལམ་བེད་སྤྱོད་བྱས་ལབ་ཡོང་དུས། སྡུག་བསྔལ་སེལ་བའི་ཐབས་ལམ་དེ་ལ་སྡུག་བསྔལ་མེད་པའི་ཨ་ནི་ཅིག་གི་ཐབས་ལམ་ཅིག་དགོས་རེད་མ་གཏོགས། དཀའ་ངལ་མེད་བསྡད་མཁན། མ་འོངས་པ་སྡུག་བསྔལ་མ་སྤྲད་མཁན་གྱི་ཐབས་ལམ་ཅིག་དགོས་རེད་མ་གཏོགས། སྡུག་བསྔལ་སྤྲད་བསྡད་མཁན། སྡུག་བསྔལ་དང་འབྲེལ་བསྡད་མཁན་ཅིག་གི་ཐབས་ལམ་བེད་སྤྱོད་བཏང་ན་ལྐུགས་པ་རེད་བ། རེད་བ། བྱས་ཙང་ཀ་འདི་ཟེར་དགོས་ཡིན་ཟེར་ན། སྡུག་བསྔལ་དང་འབྲེལ་བ། སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་ཐབས་ལམ་མང་པོ་ཡོད་རེད། འདི་ཚོ་གྲས་དེ་ཐབས་ལམ་དངོས་གནས་མ་རེད། དཔེར་ན། དུག་ཅན་གྱི་ཁ་ལག་མང་པོ་ཡོད་རེད། འདི་ཚོ་གྲས་དེ་ཁ་ལག་ཡང་དག་པ་དངོས་གནས་མ་རེད་ད། དངོས་གནས་དྲང་གནས་ལུས་ལ་ཕན་པའི་ཁ་ལག་ཟེར་ཡ་དེ་དུག་དང་མ་འབྲེལ་བའི་ཁ་ལག་ཡག་པོ་ཅིག་ལ་ཟེར་གྱི་རེད། དེ་ནང་བཞིན་ང་ཚོ་ལ་ཡ་སྡུག་བསྔལ་མེད་པའི་ག་ས་བདེ་བ་ཟེར་མཁན་ཅིག་དགོས་ན། སྡུག་བསྔལ་དང་སྡུག་བསྔལ་མེད་པའི་བདེ་བ་ཅིག་སྡུག་བསྔལ་དང་མ་འབྲེལ་བའི་བདེ་བ་ཅིག་དགོས་རེད། དེ་ཁྱེད་རང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཆོས་ལ་ཡ་དེ་བྱེད་དགོས་རེད་མ་གཏོགས། ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ། གཏམ་སྙན་གྲགས་ལ་སོགས་པ། ཨ་ནི་གཅིག་གི་ང་རང་ཚོ་ད་ལྟ་འདི་ཡོད་བ། ག་རེ་ཟ། རྒྱལ་སྲས་ལག་ལེན་སོ་བདུན་པའི་ནང་ལ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ཞེས་པའི་མཛའ་བཤེས། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཞེས་པའི་ནོར་རྫས། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་ཞེས་པའི་ལུས། ཨོ་འདི་ཚོ་གྲས་དེ། རེད་བ། ཟས་གོས་གནས་མལ་ཟེར་ཡ་འདྲ་བོ། གྲོགས་ཟེར་ཡ་འདྲ་བོ། ཨ་ནི་ཅིག་ཁ་ལག་ཟེར་ཡ་འདྲ་བོ། དེ་ནས་ཅིག་གི་ནོར་ལོངས་སྤྱོད་གཏམ་སྙན་གྲགས་ཟེར་ཡ་འདྲ་བོ། དེ་འདྲས་ཀྱི་གནས་སྐབས་ཀྱི་བདེ་སྐྱིད་སྤྲད་བསྡད་མཁན་གྱི་རིགས་མང་པོ་ཅིག་ཡོད་རེད་བ། ཨོ་འདི་ཚོ་གྲས་དེ། བདེ་སྐྱིད་ངོ་མ་སྤྲད་མཁན། བདེ་སྐྱིད་དངོས་གནས་སྤྲད་མཁན་གྱི་ཐབས་མ་རེད། བདེ་སྐྱིད་འདི་ཚོ་གྲས་དེ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཅིག་གི་གང་ཟག་གིས་སྒྲུབ་རྒྱུའི་བདེ་བ་ངོ་མ་དེ་མ་རེད། སེལ་རྒྱུའི་སྡུག་བསྔལ་དངོས་གནས་དེ་སེལ་ཐུབ་པའི་ཐབས་མ་རེད། ད་སྒྲུབ་རྒྱུའི་བདེ་བ་དངོས་གནས་སྒྲུབ་པའི་ཐབས་དང་སེལ་རྒྱུའི་སྡུག་བསྔལ་དངོས་གནས་སེལ་བའི་ཐབས་དེ་དམ་པའི་ཆོས་རེད་ད་བྱས་ནས་འདུག་ཟེར་ནས་འགྲེལ་བཤད་རྒྱག་དགོས་པ་རེད། རེད་སོང་ཨ། འདི་ག་རེ་རེད་སོང་། འགྲེལ་བཤད་གོ་བདེ་བོ་གཅིག་བྱས། ད་ཡང་འགྲེལ་བཤད་གོ་བདེ་བོ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། འགྲེལ་བཤད་གོ་བདེ་བོ་གཉིས་པ་དེ། སྡུག་བསྔལ་དེ་ལ་གཉིས་ཡོད་རེད། ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ། བདེ་བ་དེ་ལ་གཉིས་ཡོད་རེད། ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ། ད་ཁྱེད་རང་གིས་སྡུག་བསྔལ་མི་འདོད་ཞེས་པའི་སྡུག་བསྔལ་དངོས་གནས་དེ་སེམས་ཀྱི་དཀའ་ངལ་དེ་གཙོ་བོ་རེད་བ། བདེ་བ་འདོད་ཞེས་པའི་བདེ་བ་དངོས་གནས་དེ་སེམས་ཀྱི་བདེ་སྐྱིད་དེ་ངོ་མ་རེད་བ། དེ་འདྲ་ཡིན་ཙང་། དངོས་གནས་དཀའ་ངལ་སེམས་ཀྱི་སྡུག་བསྔལ་མེད་པ་བཟོ་ཡ་དང་སེམས་ཀྱི་བདེ་སྐྱིད་དངོས་གནས་ཅིག་སྒྲུབ་འདོད་ཡོད་པ་ཡིན་ན་དམ་པའི་ཆོས་ལ་རག་ལས་པ་རེད། འོ་འདུག་བྱས་ནས་བཤད་སྟངས་གཅིག་ད་འདི་གཉིས་གོ་བདེ་པོ་བྱས། ད་ཏོག་ཙམ་རིག་པ་བཏང་མཁན་ཅིག་རྒྱུ་མཚན་བསམ་བློ་བཏང་མཁན་ཅིག་ཡིན་ན་ངས་འདི་རྡོག་རྡོག་ཅིག་བཟོ་གི་ཡོད། རྡོག་རྡོག་ཅིག་ག་རེ་བཟོ་གི་ཡོད་ལབ་ན། སྡུག་བསྔལ་མི་འདོད་པ་དང་བདེ་བ་སྒྲུབ་པ་ཡིན་ན་དམ་པའི་ཆོས་ལ་རག་ལས་ཀྱི་རེད་ཟེར་གྱི་རྒྱུ་མཚན་ག་རེ་རེད་ལབ་ན། དངོས་གནས་བསམ་བློ་བཏང་ན། སྡུག་བསྔལ་མི་འདོད་བདེ་བ་འདོད་ལབ་ཚར་སོང་ཨ། བདེ་བ་འདོད་ལབ་ཚར་ཙང་དེ་འདྲའི་བདེ་བ་དེ་ག་རེ་རེད། སྡུག་བསྔལ་མེད་པའི་བདེ་བ་དེ་རེད་བ། སྡུག་བསྔལ་མེད་པའི་བདེ་བ་དེ་ཐོབ་པ་ལ་སྔོན་ལ་སྡུག་བསྔལ་བཀག་དགོས་རེད་བ། སྡུག་བསྔལ་བཀག་པ་ལ་སྡུག་བསྔལ་གྱི་རྒྱུ་བཀག་དགོས་རེད་བ། སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ལབ་ན་བསམ་བློ་ཡག་པོ་བཏང་དང་། སྡུག་བསྔལ་གྱི་རྒྱུ་དེ་ཐུག་ས་གཅིག་དེ། རང་བདག་འཛིན་ཟེར་ཡ་གི་ཨིག་ནོ་རེན་སི་བྱས་ནས་ང་ང་བསམ་པའི་ང་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ། ཡང་ན་ཐལ་འགྱུར་བ་ནང་བྱས་ན་ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་གཅིག་ཐུག་གི་ཡོད་རེད། སྡུག་བསྔལ་གཅིག་ག་པར་ཐུག་གི་ཡོད་རེད་ལབ་ན་རང་གཅེས་པར་འཛིན་པའི་གཅེས་འཛིན་རེད་བ། དེ་ལ་ཡ་ཨ་ནི་ཐུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕི་ལོ་སོ་ཕི་ཀལ་ལྟ་གྲུབ་ལྡན་པའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡིན་པ། རྒྱུ་མཚན་ལྡན་པའི་འགྲེལ་བཤད་རྒྱག་ན། སྡུག་བསྔལ་མེད་པའི་བདེ་བ་ཐོབ་པ་ལ་སྡུག་བསྔལ་བཀག་དགོས། སྡུག་བསྔལ་བཀག་པ་ལ་སྡུག་བསྔལ་གྱི་རྒྱུ་བཀག་དགོས། སྡུག་བསྔལ་གྱི་རྒྱུ་མཐར་ཐུག་དེ་བདག་འཛིན་དང་རང་གཅེས་འཛིན་གཉིས་རེད། བདག་འཛིན་དང་རང་གཅེས་འཛིན་གཉིས་བཀག་དགོས་རེད། བདག་འཛིན་བཀག་ཡ་ལ་བདག་མེད་པའི་ལྟ་གྲུབ་ཀྱི་ཆོས་ཅིག་དགོས་རེད། རང་གཅེས་འཛིན་བཀག་པ་ལ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཆོས་བྱང་ཆུབ་ཀྱི་སེམས་ཀྱི་ཆོས་དེ་དགོས་རེད། དེ་འདྲ་ཡིན་ཙང་བདག་མེད་པའི་ལྟ་གྲུབ་ཀྱི་ཆོས་དེ་དང་གཞན་གཅེས་འཛིན་བདག་བས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཆོས་གཉིས་དེ། དེ་གཉིས་པོ་དེ་སངས་རྒྱས་ཀྱི་ཆོས་ཁོ་ན་ལ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་བྱེད་དགོས་པ་མ་ཟད་སངས་རྒྱས་ཀྱི་ཆོས་ཨ་ནི་བྱེད་དགོས་རེད། ཆོས་དེ་ལ་གཏུག་དགོས་རེད། འདུག་སེ་མར་འགྲེལ་བཤད་རྒྱག་དུས་ཏོག་ཙམ་གཏིང་ཟབ་པོ་ཆགས་རེད། ད་འདི་ཁ་ཐུག་དེ་ལ་རྩོད་པ་ག་རེ་ཡོང་སྲིད་ཀྱི་རེད་ལབ་ན། སྡུག་བསྔལ་གྱི་རྒྱུ་དེ་བདག་འཛིན་ལ་ཐུག་སྟངས་དེ་ག་འདྲ་རེད། སྡུག་བསྔལ་གྱི་རྒྱུ་གཅིག་དེ་རང་གཅེས་འཛིན་ལ་ཐུག་སྟངས་ག་རེ་རེད། འདི་ཏོག་ཙམ་སློབ་སྦྱོང་གནང་དགོས་ཁེལ་གྱི་རེད། རེད་བ། དེའི་སློབ་སྦྱོང་དེ་གནང་ནས་ར་འཕྲོད་ཐུབ་ཡོད་ན་ཨ་ནི་རྒྱུ་མཚན་དེ་ཏག་ཏག་ཁོ་རང་འགྲོ་གི་རེད་ད། ད་འདི་ངས་འབད་པ་ཐག་བཅད་ནས་བཤད་ཐུབ་འདུག་བསམ་གྱི་འདུག་འོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཅིག་གི་གང་ལྟར་བསམ་བློ་གཏོང་ས་གཅིག་དེ་རེད། འདི་གཅིག་ཐུགས་ལ་བཞག་རོགས་གནང་། ད་དེ་ལས་གཏིང་ཟབ་པའི་སྐད་ཆ་བཤད་ཡ་ཡིན་ན། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ན། དམ་པའི་ཆོས་ལ་རག་ལས་ཀྱི་རེད་ཟེར་གྱི་གནད་འགག་དེ་རྒྱས་ཤིང་རྒྱས་པ་ཅིག་བསམ་བློ་བཏང་གི་ཡིན་ལབ་ན། འོ་ད་བདེན་བཞི་སློབ་སྦྱོང་བྱེད་དགོས་རེད། དང་པོ་རེད་སོང་ཨ། དེ་དང་འབྲེལ་ནས་བདེན་བཞི་ཡི་ནང་ནས་འགོག་བདེན་གྱི་ཁ་ཐུག་ལ་སླེབས་ཡོང་དུས་རྙོག་དྲ་ཚ་པོ་ཅིག་ཡོད་ཙང་བདེན་པ་གཉིས་སློབ་སྦྱོང་བྱེད་དགོས་རེད། རེད་སོང་ཨ། ཨ་ནི་ལྟ་གྲུབ་སློབ་སྦྱོང་བྱེད་དགོས་རེད། འོ་ད་དེའི་སྒང་ལ་ཨ་ནི་གཅིག་གི་ཐེག་པ་ཆེན་པོའི་གི་གསུང་རབ་ནས་བྱུང་བའི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གཉིས་སློབ་སྦྱོང་བྱེད་དགོས་རེད། འོ་ད་བདེན་བཞི་བདེན་གཉིས་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་ཟེར་འདི་གྱད་དེ་སློབ་སྦྱོང་ཅིག་བྱས་ཚར་ཡོད་ན། འོ་ད་དེ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ལ་རག་ལས་པའི་ཕྱིར་ཟེར་དེ་ཏག་ཏག་རེད་བསམ་པ་ཅིག་གིས་ཁོ་ཐག་ཆོད་ཡོང་གི་རེད། རེད་སོང་ཨ། འོ་ད་ངས་གནད་འགག་ཅིག་ཞུས་ཡོད་ད། འོ་ད་དེ་གི་དེ་ཡིན་ད། འོ་ད་དེ་ནས་མར་ཅིག་འགྲོ་ན། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར། ཡང་བདག་ཆོས་ཅན། ད་འདི་བར་དུ་ཆོས་བྱེད་དགོས་པ་དེ་བྱེད། ད་འགྲིག་སོང་ཨ། ཆོས་བྱེད་དགོས་རེད་ཟེར་ཏེ་འདི་བར་དུ་འགྲིག་པ་བྱེད།